ང་ཚོ་བོད་པ་དང་གཅིག་གྱུར་རེད། སྔ་མོ་རྒྱ་ནག་ནང་ལ་ཡིན་ནའི་གང་ལྟར་ནཱ་ལེནྡྲའི་ཆོས་བརྒྱུད་ཆགས་བསྡད་ཡོད་རེད། ཐང་སན་བླ་མས་ནཱ་ལེནྡྲར་སློབ་སྦྱོང་གནང་འདུག་བ། ཨེ་ནི་ཀོ་རི་ཡ། ད་ཁྱེད་རང་ཚོ་ཝེ་ནི་མིས་བྱས་ནས་གང་ལྟར་ང་རང་ཚང་མ་ལོ་ལེགས་སྦྱར་གྱི་ཆོས་བརྒྱུད། ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་ཆགས་བསྡད་ཡོད་རེད། འཛམ་བུ་གླིང་འདི་སྒང་ལ་ཨེ་ནི་ཆོས་ལུགས་མང་པོ་ཡོད་རེད། དེའི་འདི་གི་ལོ་སྟོང་ཕྲག་གི་རིང་ལ་ཡང་མི་མང་པོ་ལ་ཕན་གྱི་ཡོད་རེད། ད་ལྟ་ཡིན་ནའི་ཕན་གྱི་ཡོད་རེད། ང་ཚོ་ཆོས་ལུགས་ཚང་མ་ལོག་ལ་གུས་ཞབས་བྱེད་དགོས་རེད། ཡིན་ནའི་ད་ནཱ་ལེནྡྲའི་ཆོས་བརྒྱུད་འདི་གཙོ་བོ་རིག་པ་ལ་བརྟེན་གྱི་འདུག་ག། བཅོམ་ལྡན་འདས་ཁོ་རང་གིས་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཞེས་གསུངས་འདུག། གཙོ་བོ་རིག་པ་ལ་བརྟེན་གྱི་ཡོད་རེད། དེ་འདྲ་ཡིན་དུས་བཅོམ་ལྡན་འདས་ཀྱི་བཀའ་གང་ཞིག་ཨེ་ནི་གདུལ་བྱའི་དབང་གིས་ཨེ་ནི་སྒྲ་ཇི་བཞིན་པར་ཁས་བླངས་ན་རིགས་པས་གནོད་ཡོང་བ་དེ་ཚོའི་གྲས་དེ་ཨེ་ནི་དེ་བཅོམ་ལྡན་འདས་ཀྱི་བཀའ་རེད་དེ། ང་ཚོས་སྒྲ་ཇི་བཞིན་པར་ཁས་བླངས་འགྲིག་གི་མ་རེད་བྱས་ནས། བཅོམ་ལྡན་འདས་ཀྱི་བཀའ་ལ་ཡིན་ནའི་ང་ཚོས་དབྱེ་འབྱེད་གཏོང་གི་ཡོད་རེད། དེ་ཕལ་ཆེར་ནཱ་ལེནྡྲའི་ཆོས་བརྒྱུད་གཅིག་པོའི་ལུགས་དང་ད་པཱ་ལིའི་ཆོས་བརྒྱུད་ནང་ལོགས་ལ་བཅོམ་ལྡན་འདས་ཀྱི་ལུང་ལས་གསུངས་བཞག་པ་དེ་ཡིན་དེ་ཚང་མ་ལོག་སྒྲ་ཇི་བཞིན་པར་བལྟས་ནས་ཡིད་ཆེས་བྱེད་ཡ་ཅིག། ད་ནཱ་ལེནྡྲའི་ཆོས་བརྒྱུད་ལ་བཅོམ་ལྡན་འདས་ཀྱི་བཀའ་རང་ལས་རྒྱུ་མཚན་ཡོད་མེད་དཔྱད་ནས། རྒྱུ་མཚན་མེད་པ། རིགས་པས་གནོད་པ་ཡོད་པ་ཡིན་ན་དེ་སྒྲ་ཇི་བཞིན་པ་ཡང་རུང་གི་མ་རེད། དགོས་པའི་དབང་གིས་གསུངས་པ་རེད་ཟེར་འདུག་ཟེར་གོ། ས་དེ་འདྲ་ཡིན་དུས་ཙ་ནས་ནཱ་ལེནྡྲའི་ཆོས་བརྒྱུད་དེ་རིགས་པས་དཔྱད་པ་བྱས་ནས། རིགས་པ་དང་འགལ་ན་བཅོམ་ལྡན་འདས་ཀྱི་བཀའ་ཡིན་ནའི་དྲང་དོན་ལ་བཞག་ནས་སྒྲ་ཇི་བཞིན་པ་ཁས་བླང་དུ་མི་རུང་བ་ཅིག་བཤད་ཀྱི་ཡོད་པ་ཡིན་དུས་ཙ་ནས་ཚན་རིག་དང་མཐུན་པོ་ཞེ་དྲག་རེད་ཤག། ས་དེ་འདྲ་ཡིན་དུས་ཙ་ནས་གང་ལྟར་ཆོས་ལུགས་འདྲ་འདྲའི་ནང་ནས་སྤྱིར་ནང་པ་དེའི་ནང་ཚན་ནས་ནཱ་ལེནྡྲའི་ཆོས་བརྒྱུད་འདི་ད་རིགས་པས་དཔྱད་པ་བྱས་ནས་དད་པ་བྱེད་དགོས་མེད་པ་བྱས། རིགས་པས་དཔྱད་པ་བྱས་ནས་འགྲོ་བསྡད་ཡ་ཆགས་ཀྱི་ཡོད་པ་ཡིན་དུས་ཙ་ནས་ད་ཚན་རིག་ཡར་རྒྱས་ཕྱིན་པ་དང་མཉམ་དུ་ལ་ནང་པའི་ལྟ་གྲུབ་འདི་མཉམ་དུ་ཡར་རྒྱས་འགྲོ་ཐུབ་ཡ་རེད་ཤག། ང་ཚོ་བོད་པ་ཆ་བཞག་ན་བཅོམ་ལྡན་འདས་ཀྱི་བཀའ་བོད་ཡིག་ལ་བསྒྱུར་བཞག་པ་དེ་པོ་ཏི་100་ཙམ་ཡོད་རེད། འདུལ་བ་བྱས། མདོ་སྡེ་བྱས། མངོན་པ་བྱས། ད་དེ་ནས་ལེགས་སྦྱར་སྐད་ནང་ལ་གསུངས་བཞག་པ་དེ་ཡིན་དེ་ཨེ་ནི་མང་ཆེ་ད་འདི་རེད། མི་བྱང་ཆུབ་སེམས་དཔའི་བསླབ་བྱ་ཤུགས་ཆེན་པོ་ཡོད་རེད་ལ། ད་གང་ལྟར་གཙོ་བོ་ཨེ་ནི་དེ་ཁོ་ན་ཉིད། ད་བྱང་ཆུབ་ཀྱི་སེམས་དང་དེ་ཁོ་ན་ཉིད་སྟོང་པ་ཉིད་ཀྱི་སྐོར་ལ་ཤུགས་ཆེན་པོ་ཞིག་གསུངས་འདུག་ག། རྒྱ་གར་མཁས་པའི་གཞུང་འདི་ནང་ལ་འདི་གསུངས་འདུག་ག། དབང་རྟུལ་དད་པའི་རྗེས་འབྲང་དང་། དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར། དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར་དུས་བཅོམ་ལྡན་འདས་ཀྱི་བཀའ་ལ་ཡིན་ནའི་བརྟག་དཔྱད་བྱས་ནས་འགྲོ་བསྡད་ཡ་ཅིག། བྱས་ཙང་ཀ་ང་རང་ཚོ་ད་ཝེ་ནི་མིས་གང་ལྟར་ལེགས་སྦྱར་གྱི་ཆོས་བརྒྱུད་བྱས་ནས་ཨེ་ནི་ཤེས་རབ་སྙིང་པོ་ད་གཙོ་བོ་བྱེད་མཁན་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་རིག་པ་ལ་གཙོ་བོ་བྱེད་དུས་ད་ལྟ་ཆོས་བརྒྱུད་དེ་གི་མགོ་ཆེན་པོ་དེ་གཞུག་གུ་པའི་སློབ་སྦྱོང་བྱས་ནས་ཆོས་ལུགས་རྣམ་འབྱེད་ཀྱི་ཤེས་རབ་ཀྱིས་ཁེངས་བསྡད་པ་བྱེད་པ་དང་། ད་ལྟ་ཕལ་ཆེར་ད་ལྟ་ཀླུ་སྒྲུབ་ཀྱི་གསུང་དེ་ཚོ་གྲས་དེ་བོད་ཡིག་ལ་མ་བསྒྱུར་གོང་ལ་རྒྱ་ཡིག་ནང་ལ་འདུག་ག། ད་ཕལ་ཆེར་ཁྱེད་རང་ཚོ་ཝེ་ནི་མིས་སྐད་ནང་ལ་རྩ་བ་ཤེས་རབ་ཕལ་ཆེར་ཡོད་རེད། ཡོད་རེད་པ། ཡོད་རེད་པ། བྱས་ཙང་ཀ་ཨེ་ནི་རྩ་བ་ཤེས་རབ་དེའི་དོན་འགྲེལ་ཨེ་ནི་དབུ་མ་འཇུག་པ། འཇུག་པ་རང་འགྲེལ་དང་བཅས་པ་དེ་ཚོའི་གྲས་དེ་ཁྱེད་རང་ཚོ་རྒྱ་ཡིག་ནང་ལ་ཡོད་ཡིན་པ་རེད། ཁྱེད་རང་ཚོའི་ཝེ་ནི་མིས་སྐད་ནང་ལ་ཕལ་ཆེར་ཡོད་རེད། དེ་འདྲ་ཡིན་དུས་དེའི་དེ་ཡིན་གཅིག་མིན་གཅིག་བལྟ་དགོས་རེད། ཅིག་བཅོམ་ལྡན་འདས་ཀྱི་རྗེས་འབྲང་དེའི་ནང་ཚན་ནས་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་ཨེ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ད་རྗེས་སུ་འབྲང་མཁན་ཅིག་ཡིན་དུས་ཅིག་གཞུང་དེ་ཚོ་གྲས་སྦྱངས་ནས་ཨེ་ནི་ཆོས་རྣམས་ཀྱི་རང་བཞིན་སྟོང་པ་ཉིད་ཟེར་དེ་ག་འདྲ་ཡིན་པ། འོ་ད་དེ་ཚོ་གྲས་དེ་དཔྱད་པ་བྱས་ནས་བསམ་བློ་བཏང་ན་ཨེ་ནི་ང་རང་ཚོའི་རྒྱུད་ཉོན་མོངས་པའི་ད་རྒྱུད་མ་སྐྱིད་པ་བྱེད་བསྡད་མཁན་ཅིག་ཉོན་མོངས་ཀྱིས་བྱེད་ཀྱི་འདུག་བ། བློ་གང་ཞིག་སྐྱེས་པ་ཡིན་ན་རང་རྒྱུད་ལྡན་གྱི་གང་ཟག་ཉོན་མོངས་པར་བྱེད་པ་མ་སྐྱིད་པ་བྱེད་མཁན་གྱི་ཉོན་མོངས་ཟེར་དེ་གི་གཉེན་པོ་ཨེ་ནི་རྩ་བར་དེ་སྟོང་ཉིད་རྟོགས་པའི་ལྟ་བ་ཆགས་བསྡད་ཡོད་རེད། སྟོང་ཉིད་རྟོགས་པའི་ཤེས་རབ་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་ཆགས་བསྡད་ཡོད་རེད། འོ་ད་དེ་ལེགས་སྦྱར་གྱི་ཆོས་བརྒྱུད་ནང་ལ་ད་ཨེ་ནི་ཀླུ་སྒྲུབ་ཀྱི་གཞུང་ནང་ལོགས་ལ་ད་ཧ་ལས་པའི་ཅིག་རེད། ད་ང་རང་ཆ་བཞག་ནས་ཕལ་ཆེར་ལོ་70་ལྷག་ཙམ་རིང་ལ་ཨེ་ནི་རྩ་བ་ཤེས་རབ་མ་བསམ་བློ་བཏང་། སྟོང་ཉིད་ཀྱི་ལྟ་བ་བསམ་བློ་བཏང་། དེ་དང་ཆབས་ཅིག་སྤྱོད་འཇུག་ཁྱེད་རང་ཚོ་སྐད་ནང་ཡོད་རེད་པ། སྤྱོད་འཇུག་འོ་ད་ཨེ་ནི་སྤྱོད་འཇུག་གཞུང་ནང་ལོགས་ལ་བྱང་ཆུབ་སེམས་སྐོར་ཤུགས་ཆེན་པོ་ཞེ་དྲག་གསུངས་ཡོད་རེད། བྱས་ཙང་ཀ་དེ་འདུག་བསམ་བློ་བཏང་ནས་ཕྱིན་པ་ཡིན་ན་ཨེ་ནི་རང་གཅེས་འཛིན་གྱི་ཤུགས་དཔེ་མར་བཅག་ཐུབ་ཀྱི་འདུག་བ། ད་དེ་བཅག་པའི་འབྲས་བུ་ལ་ཡ་ང་ཚོ་མ་སྐྱིད་པ་བྱེད་མཁན་དེ་བདེན་འཛིན་དང་རང་གཅེས་འཛིན་གཉིས་ཀྱིས་སེམས་མ་སྐྱིད་པ་བཟོ་གི་ཡོད་རེད། དེའི་གཉེན་པོ་ལ་ཡ་བྱང་ཆུབ་ཀྱི་སེམས་ཀྱི་ཨ་ནི་གཞན་ཕན་གྱི་བློ་དེ་གིས་རང་གཅེས་འཛིན་གྱི་བློ་དེ་ཤུགས་ཆུང་རུ་ཕྱིན། ཨ་ནི་དེ་ཁོ་ན་ཉིད། ཨ་ནི་རྟེན་འབྱུང་གི་དེ་ཁོ་ན་ཉིད་ཀྱི་ལྟ་བ་དེ་བདེན་འཛིན་གྱི་ཤུགས་མར་བཅག་ནས་འབྲས་བུ་དེ་སོ་སོ་སེམས་སྐྱིད་པོ་ཡོང་ཡ་ཅིག་རེད། རང་གིས་འདི་གསུངས་འདུག་པ། ངས་ནི་ཁྱོད་ལ་ཐར་པའི་ལམ་བསྟན་གྱི། ཐར་པ་རང་ལ་རག་ལས་ཤེས་པར་གྱིས། ངས་ཐར་པའི་ལམ་བསྟན་ཡོད་རེད། ཐར་པ་ཐོབ་མ་ཐོབ་ཁྱེད་རང་ཚོས་ཉམས། ཐོས་བསམ་སྒོམ་གསུམ་བྱས་ནས་དེའི་ཐོག་ནས་ཐར་པ་ཐོབ་ཀྱི་རེད་མ་གཏོགས་བཅོམ་ལྡན་འདས་ཀྱི་བྱིན་རླབས་ཀྱི་ཐོག་ནས་ཐར་པ་ཐོབ་ཡ་ཡོད་མ་རེད་གསུངས་འདུག་པ། ད་ང་ཆ་བཞག་ན་ཆུང་ཆུང་སྒང་ནས་མི་ང་རང་ཚོ་ག་སོག་རེད། བོད་པའི་སྤྱི་ཚོགས་ཁོ་རང་ད་ནང་པའི་ཆོས་བྱེད་མཁན་རེད། དེ་འདྲ་ཡིན་དུས་ཆུང་ཆུང་སྒང་ནས་སྐྱབས་སུ་མཆི་ཟེར་ཅིག་གི་དད་པ་བྱེད་ཀྱི་ཡོད་རེད་པ། ད་ཡིན་ནའི་ག་ལེ་ག་ལེ་ལ་ཡ་དཔེ་ཆ་བལྟས་ནས་ཅིག་ཨ་ནི་དཔེ་ཆ་བལྟས་པ་ཙམ་དུ་མ་ཟད་ཐོས་བྱུང་གི་ཤེས་རབ་ཙམ་དུ་མ་ཟད་པའི་བསམ་བྱུང་གི་ཤེས་རབ་དགའ་རབ་ཅིག་སླེབས་ཡོང་དུས་ཙང་ནས་ཨ་ནི་དངོས་གནས་དྲང་གནས་སེམས་ལ་འགུལ་སྐྱོད་ཐེབས་ཀྱི་འདུག་བ། བྱས་ཙང་ཁྱེད་རང་ཚོ་ཏཱ་ལའི་བླ་མ་མཇལ་ཁ་ཕྱིན་པ་ཡིན། ཨ་ནི་ཏཱ་ལའི་བླ་མའི་བྱིན་རླབས་རྡོག་རྡོག་ནི་གནང་ཡག་གི་མི་འདུག་དཔེ་ཆ་ལྟོས་ཟེར་གྱིས་ད་འདི་མ་བྱེད་ཅིག་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་དཔེ་ཆ་ལྟོས་ཤོག་ཨ་ནི་ག་ལེ་ག་ལེ་ལ་ཡ་ད་བོད་ཡིག་ནང་ལ་ཡོད་བསྡད་པ་འདྲ་ཅིག་འདིའི་ནང་ལ་ཝེ་ཏི་ནམ་སྐད་ནང་ལ་མེད་པ་དེ་འདྲའི་ཁོ་ད་ཅིག་ག་སོག་ད་ལྟ་ཕན་ཐོགས་ཡོད་བསྡད་པ་དེ་འདྲའི་ཁོ་རང་གིས་ད་གང་ཁུར་ལ་ཅིག་བསྒྱུར་བྱས་བྱེད་ཀྱི་ཡིན་ན་ཨ་ནི་ཡག་པོ་ཡོང་གི་རེད། Thank you. Yes, sir.